ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་ཉི་ཧོང་གི་རྒྱལ་ས་ཐོ་ཁེའོ་རུ་མི་མང་སྟོང་ཚོ་བརྒལ་བར་ནང་ཆོས་ཀྱི་བསླབ་བྱ་རྣམས་ཉིན་རེའི་བྱ་གཞག་གི་ཐོག་ལ་ཉམས་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་འདུག། དེ་ནས་ནག་ཆུ་ས་ཁུལ་འབྲི་རུ་ནས་བོད་མི་ཁ་ཤས་འཛིན་བཟུང་བྱས་པ་ནས་འཕྲིན་ལས་དཔལ་མོ་གཙོས་པའི་མི་གསུམ་མུ་མཐུད་དུ་བཀག་ཉར་བྱས་འདུག། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྤྱི་འཐུས་རྣམ་པ་ཁག་ཅིག་དབྱིན་ཇིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལ་མཇལ་འཕྲད་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་ཟླ་བ་11པའི་ཚེས་15ཉིན་ཉི་ཧོང་ནང་ལ་ཆིབས་བསྒྱུར་གནང་ནས། ཉི་ཧོང་གི་གྲོང་ཁྱེར་ཆེ་ཁག་ལྔ་གི་ནང་ལ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཚེས་25ཉིན་ཉི་ཧོང་གི་རྒྱལ་ས་ཐོ་ཁེའོ་རུ་ཞབས་སོར་འཁོད་ནས། མི་མང་སྟོང་ཚོ་བརྒལ་བར་ནང་ཆོས་ཀྱི་བསླབ་བྱ་རྣམས་ཉིན་རེའི་བྱ་གཞག་གི་ཐོག་ནས་ཉམས་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་འདུག། སྐབས་དེར་གོང་ས་མཆོག་གིས། འཛམ་གླིང་སྟེང་འགྲོ་བ་མི་དུང་ཕྱུར་70ཐམ་པ་ཡོད་པ་རྣམས། གཅིག་ལ་གཅིག་བརྟེན་གྱིས་འཚོ་གནས་བྱེད་ཀྱི་ཡོད་པར་བརྟེན། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞིང་། དེང་སྐབས་ཀྱི་སྤྱི་ཚོགས་ནང་དཀའ་ངལ་མང་བོ་ཞིག་འཕྲད་བཞིན་ཡོད་པ་ནི། འགྲོ་བ་མིའི་སེམས་རྒྱུད་དུ་རང་གཅེས་འཛིན་གྱི་འདུ་ཤེས་ཤུགས་ཆེ་དྲགས་ནས་བཟོས་པ་ཞིག་ཤ་སྟག་ཡིན་པ་དང་། དེར་བརྟེན་དཀའ་ངལ་དེ་དག་སེལ་ཐབས་ལ། གཞན་ལ་ཕན་པ་སྒྲུབ་རྒྱུ་དང་། ཡ་རབས། སེམས་པ་བཟང་བོ་རང་རྒྱུད་དུ་འཕེལ་ཐབས་བྱས་ན། དེ་ཡིས་དཀའ་ངལ་མང་བོ་ཞིག་སེལ་ཐུབ་ཀྱི་རེད་ཞེས་བཀའ་གནང་འདུག། ཡང་གོང་ས་མཆོག་གིས། འགྲོ་བ་མིའི་ཡོན་ཏན་དང་བཟང་སྤྱོད་གོང་འཕེལ་གཏོང་ཐབས་སུ་ཕྱིའི་དངོས་པོའི་ཡར་རྒྱས་ཁོ་ན་མ་ཡིན་པར། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས། བཟང་སྤྱོད་སློབ་གསོ་སྤྲོད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་འདུག། དེ་ནས་ཚེས་26ཉིན་གོང་ས་མཆོག་གིས་ཉི་ཧོང་གི་རྒྱལ་ས་ཐོ་ཁེའོ་ནས་རྒྱ་གར་ནང་ལ་ཆིབས་བསྒྱུར་གནང་འདུག། ནག་ཆུ་ས་ཁུལ་འབྲི་རུ་ནས་བོད་མི་ཁ་ཤས་འཛིན་བཟུང་བྱས་པ་ནས་འཕྲིན་ལས་དཔལ་མོ་གཙོས་པའི་མི་གསུམ་མུ་མཐུད་དུ་བཀག་ཉར་བྱས་འདུག། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་དོན་ལྟར་ན། ཉེ་སྔོན་ཕྱི་ཟླ་11པའི་ཚེས་12ཉིན། རང་ལོ་32ཙམ་ཡིན་པ་འཕྲིན་ལས་དཔལ་མོ་ཟེར་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག། འཕྲིན་ལས་དཔལ་མོ་ལགས་ནི་འབྲི་རུ་རྫོང་བོན་འཕེན་ཤང་དགོན་ཤེས་གྲོང་ནས་ཡིན་པ་དང་། རྒྱ་ནག་གི་འབྲེལ་ཡོད་ཚན་པས་ཁོ་མོ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། འོན་ཀྱང་ཁོ་མོ་ས་གནས་སུ་མུ་མཐུད་དུ་བཀག་ཉར་བྱས་ནས་འདྲི་རྩད་དང་གཅར་རྡུང་གཏོང་བཞིན་ཡོད་པའི་སྐོར་གནས་ཚུལ་ཡོང་ཁུངས་དེས་བརྗོད་འདུག། ཡང་འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ཕྱི་ཟླ་11པའི་ཚེས་11ཉིན། མདོ་སྨད་མགོ་ལོག་པད་མ་རྫོང་གི་ཇོ་ནང་ཨ་སྐྱོང་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་ལགས་ཀྱིས། རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་དོན་རྐྱེན་དང་འབྲེལ་བ་ཡོད་པའི་ཉེས་འཛུགས་བྱས་ནས། རྒྱ་ནག་གཞུང་གིས་ས་གནས་བོད་མི་བདུན་འཛིན་བཟུང་བྱས་ཡོད་པ་དང་། དེང་སྐབས་ས་གནས་སུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། ཕྱི་ཟླ་11པའི་ཚེས་23ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་སིམ་ལའི་ནང་། ཧི་མ་ལ་ཡའི་སྒྱུ་རྩལ་དུས་སྟོན་གྱི་བོད་ཀྱི་རིག་གཞུང་འགྲེམས་སྟོན་ཐོག་མངའ་སྡེའི་བློན་ཆེན་དང་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་ཆེད་ཕེབས་གནང་འདུག། དུས་སྟོན་དེ་ནི་ཧི་མ་ཅལ་མངའ་སྡེ་གཞུང་དང་ཡུལ་སྐོར་སྤྲོ་འཆམ་ཚན་པ། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་བྱས་པ་དང་། དེའི་དམིགས་ཡུལ་ནི། ཧི་མ་ཅལ་ཁུལ་དུ་གནས་སྡོད་བྱེད་མཁན་རྒྱ་གར་གྱི་ཡུལ་མི་དང་། བོད་པ་ཕན་ཚུན་བར་གྱི་འབྲེལ་བ་སྔར་ལས་ཇེ་ལེགས་སུ་གཏོང་བའི་རིག་གཞུང་སྤེལ་རེས་ཀྱི་དུས་སྟོན་ཞིག་ཡིན་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ཧི་མ་ཅལ་ས་གནས་གཞུང་དང་ཡུལ་མི་ཚོས་ད་ལྟའི་བར་དུ་བོད་མི་ཚོ་ལ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ཡོད་པ་དང་། དེ་ནས་མངའ་སྡེའི་བློན་ཆེན་དང་སྲུང་སྐྱོང་རྣམ་གཉིས་ཀྱིས་ཐེངས་འདིའི་ཧི་མ་ལ་ཡའི་ཁུལ་གྱི་རིག་གཞུང་འགྲེམས་སྟོན་ལ་གཟིགས་ཞིབ་གནང་འདུག། ཉིན་དེའི་ཕྱི་དྲོ་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རིམ་སྐོར་ལ་གསུང་བཤད་གནང་འདུག། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་དབུ་ཁྲིད་པའི་ཡོ་རོབ་ཁུལ་བོད་དོན་ཞུ་གཏུག་གནང་མཁན་གྱི་སྤྱི་འཐུས་རྣམ་པ་ཁག་ཅིག་ཉེ་ལམ་དབྱིན་ཇིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལ་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་གཙོས། བོད་ནང་གི་བོད་མི་ཚོས་དཀའ་སྡུག་མྱོང་བཞིན་པར་གདུང་སེམས་མཉམ་སྐྱེད་ཡོད་སྐོར་གསུངས་ཡོད་པ་མ་ཟད། མུ་མཐུད་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱབ་སྐྱོར་གནང་རྒྱུ་ཡོད་ཚུལ་གསུངས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་ཡོ་རོབ་ཁུལ་དུ་བོད་དོན་ཞུ་གཏུག་གནང་མཁན་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་ཚབ་རྣམས་འདས་པའི་བདུན་ཕྲག་གསུམ་གྱི་རིང་ཡོ་རོབ་རྒྱལ་ཁབ་སྦེལ་ཇམ་དང་འཇར་མ་ནི། ཧྥ་རན་སི། ཧོ་ལན་ཌི། དབྱིན་ཡུལ་བཅས་ཀྱི་ནང་ལ་ཕེབས་ནས། གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་མི་སྣ། བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་རིགས་མང་ཚོགས་ལ་མཇལ་འཕྲད་གནང་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།